ཚང་མ་ལོ་ལ་ཡ་ཁམས་བཟང་། ད་དེ་རིང་གི་ལེ་ཚན་འདི་སློབ་ཚན་འདི་གི་ལེ་ཚན་མཐའ་མ་འདྲ་བོ་ཆགས་བསྡད་ཀྱི་ཡོད། ད་འདིའི་སྔོན་ལ་ང་རང་ཚོ་གིས་ག་རེ་སྦྱངས་ཡོད་རེད་ཟེར་ལབ་ན་རེད་པ། ཨ་ནི་རྒྱ་གར་གྱི་རྒྱལ་ས་དེ་ལྡི་ལི་རེད་པ། ད་ལྡི་ལི་དེ་རྒྱ་གར་གྱི་བྱང་ཕྱོགས་ལ་ཡོད་རེད་པ། ད་ལྡི་ལི་གི་རྒྱལ་ས་ནང་ལ་ཨ་ནི་རྒྱལ་པོ་སུ་སུ་གིས་དབང་བསྒྱུར་བྱས་ཡོད་མེད་རེད་པ། རྒྱལ་པོ་སུ་སུ་གིས་དབང་འཛིན་ཡོད་མེད་དེ་གའི་སྐོར་ལ་ང་ཚོ་སྦྱངས་རེད་པ། ད་དེ་རིང་འདི་ང་རང་ཚོ་ག་རེ་སྦྱང་ཡ་རེད་ཟེར་ལབ་ན། ཨ་ནི་རྒྱ་གར་གྱི་ལྷོ་ཕྱོགས་ཁུལ་ལ་རེད་པ། ཨ་ནི་རྒྱལ་རྒྱུད་སུ་སུ་བྱུང་ཡོད་མེད། ཨ་ནི་ཁོ་རང་ཚོ་གི་ས་ཆ་ག་བ་ག་བ་ལ་ཡ་དབང་བསྒྱུར་བྱས་ཡོད་མེད་དེ་གའི་སྐོར་ལ་ང་ཚོ་སྦྱང་ཡ་བྱས་རེད་པ། ད་དང་པོ་དེ་ལ་ཡ་ངས་དྲི་བ་ཞིག་བཏང་གིན་ད། རྒྱ་གར་སྐད་ནང་ལ་རྒྱལ་པོ་ཁོ་རང་ཚོ་ལ་ཡ་ག་རེ་ལབ་ཀྱི་ཡོད་རེད། རཱ་ཇཱ་ལབ་ཀྱི་ཡོད་རེད་པ། ད་ག་ནང་བཞིན་ད་ལྟ་བློན་ཆེན་མི་ནི་སི་ཊར་ཅིག་ཡོད་རེད་པ། ཁོ་རང་ཚོ་ལ་ཡ་ག་རེ་ལབ་ཀྱི་ཡོད་རེད། མན་ཏྲི་ལབ་ལབ་ཀྱི་ཡོད་རེད་པ། ད་ང་ཚོ་ཨེ་ཤི་ཡ་གི་རེད་པ་ལྷོ་ཕྱོགས་ལ་ཡ་ཨ་ནི་ལུང་པ་གཅིག་གཉིས་ཤིག་ཡོད་རེད། དཔེར་ན་ཆ་བཞག་ན་ཡ་མ་ལེ་ཤི་ཡ་བྱས་ཨིན་ཌོ་ནེ་ཤི་ཡ་རེད་པ། ད་མ་ལེ་ཤི་ཡ་འདྲ་བོ་ཅིག་ཆ་མཚོན་ཡོད་པ་ན་འདི་གི་སྐད་དེ་མ་ལི་ཡ་ལབ་ཀྱི་ཡོད་རེད་པ། བྱས་ཙང་མ་ལི་ཡ་གི་སྐད་ནང་ལ་ཨ་ནི་རྒྱལ་པོ་ལ་ཡ་ག་རེ་ལབ་ཀྱི་ཡོད་རེད་མཁྱེན་གྱི་ཡོད་ཁྱེད་རང་ཚོ། རྒྱལ་པོ་ཁོ་རང་ཚོ་ལ་ཡ་རཱ་ཇཱ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོའི་སྐད་ནང་ལ་ཨ་ནི་ང་ཚོ་གི་བློན་ཆེན་བྱས་ཡོད་རེད་པ། མི་ནི་སི་ཊར་ཁོ་རང་ཚོ་ལ་མན་ཏྲི་ལབ་བྱས་འབོད་ཀྱི་ཡོད་རེད། བྱས་ཙང་ང་ཚོ་རྒྱ་གར་སྐད་དང་མ་ལི་ཡ་གི་སྐད་དེ་གཅིག་པ་གཅིག་རྐྱང་ཅིག་མི་འདུག་པས། རེད་པ། འདྲ་བོ་འདུག་པ། བྱས་ཙང་འདི་ག་འདྲ་ཆགས་རེད་པ། ད་ག་ནང་བཞིན་ང་ཚོ་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་སྡེ་བ་ཁུལ་ལ་ང་ཚོ་གི་རེད་པ་ལུང་པ་སྡེ་བ་ཁུལ་ལ་ང་ཚོ་ཕྱིན་པ་ཡིན་ན། ཨ་ནི་འདིའི་ནང་ལ་རྒྱ་གར་གྱི་ལྷ་ཁང་རེད་པ། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ལྷ་གི་སྐུ་འདྲ་དེ་འདྲ་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། མཇལ་ཡ་ཡོད་རེད་པ། དེ་ག་རེ་བྱས་ནས་རེད་ལབ་ན། དུས་ཚོད་གཅིག་སྐབས་སུ་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་པོ་ཁོ་རང་ཚོ་རེད་པ། ཨ་ནི་ཨེ་ཤི་ཡ་གི་ལྷོ་ཕྱོགས་ཀྱི་རེད་པ་ལུང་པ་མང་པོ་ཅིག་ཁོ་རང་ཚོ་གིས་དབང་བསྒྱུར་བྱས་པའི་ལོ་རྒྱུས་ཅིག་ཡོད་རེད་ད། རེད་པ། ད་དཔེར་ན་ཆ་བཞག་ན་རྒྱ་གར་ལྷོ་ཕྱོགས་ཀྱི་ད་དུས་རབས་9པའི་སྐབས་སུ་ཨ་ནི་རྒྱལ་རྒྱུད་སྟོབས་ཆེན་པོ་ཅིག་བྱུང་ཡོད་རེད། ཁོ་རང་ཚོའི་མིང་ལ་ཡ་ཅོ་ལཱས་རྒྱལ་རྒྱུད་ལབ་ཀྱི་ཡོད་རེད། ད་ཅོ་ལཱས་ཀྱི་རྒྱལ་རྒྱུད་ནང་ལ་ནི་རྒྱལ་པོ་སྐད་གྲགས་ཆེན་པོ་གཉིས་ཅིག་བྱུང་ཡོད་རེད་པ། རཱ་ཇཱ་རཱ་ཇཱ་ཅོ་ལ་བྱས་རཱ་ཇེན་དྲ་ཅོ་ལ། ད་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཆུ་དམག་ལ་ཡ་དཔེ་མི་སྲིད་པ་ཡག་པོ་ཡོད་རེད་ལབ་ཀྱི་ཡོད་རེད་པ། རྒྱུ་མཚན་དེ་ལ་བལྟས་བྱས་ཨ་ནི་ཨེ་ཤི་ཡ་གི་ལྷོ་ཕྱོགས་ཀྱི་ལུང་པ་ཅིག་ཡོད་རེད་པ། དཔེར་ན་ཆ་བཞག་ན་ཡ་ཨིན་ཌོ་ནེ་ཤི་ཡ། ཨ་ནི་མ་ལེ་ཤི་ཡ། འདི་གའི་ཆ་ཚང་ཅིག་ཨ་ནི་ཁོ་ཚོ་གིས་མངའ་འོག་བསྡུས་བྱས་ལོ་མང་པོ་ཅིག་ཁོ་རང་ཚོ་གིས་རེད་པ། ཨ་ནི་སྲིད་དབང་དེ་འཇུས་བྱས་བསྡད་ཡོད་རེད་ལབ་ཀྱི་ཡོད་རེད་པ། ད་འདི་ག་རེ་ལབ་ན་ཅོ་ལ་རྒྱལ་རྒྱུད་ཀྱི་ཨ་ནི་སྐབས་སུ་ལ་ཡ་ག་ཚོད་ཅིག་ཁོ་རང་ཚོ་སྟོབས་ཆེན་པོ་ཡིན་མེད་འདིའི་སྐོར་ལ་རེད། ད་ང་ཚོ་གི་འདི་རྗེས་ལ་ཡང་ཨ་ནི་ཀར་ནཱ་ཊ་ཀ་ལ་ཡང་ཅིག་རྒྱལ་རྒྱུད་སྟོབས་ཆེན་པོ་ཅིག་བྱུང་ཡོད་རེད་པ། ཨ་ནི་ཁོ་རང་ཚོའི་གི་མིང་ལ་ཡང་བི་ཇ་ན་གར་རྒྱལ་རྒྱུད་ལབ་ཀྱི་ཡོད་རེད་པ། ད་འདི་རྒྱལ་རྒྱུད་འདི་ཨ་ནི་ག་དུས་སྟོབས་ཆེན་པོ་ཆགས་རེད་ཟེར་ལབ་ན་དུས་རབས་14་རེད་པ། འདི་ཡན་སྐབས་སུ་ཨ་ནི་ཁོ་རང་ཚོ་དཔེ་མི་སྲིད་པ་སྟོབས་ཆེན་པོ་ཆགས་རེད། ད་དེང་སང་ང་རང་ཚོ་ཁང་པ་ཆུང་ཆུང་ཅིག་བསླངས་པ་ཡིན་ནའི་ང་ཚོ་དང་པོ་དེ་ལ་ཡ་ག་རེ་བྱེད་ཀྱི་རེད་པ། ཨ་ནི་ཟུར་དེ་བ་ལ་ཡ་ང་ཚོ་རྩིག་པ་ཅིག་བསླང་གི་རེད་པ། ད་རྩིག་པ་བསླང་དགོས་ཡ་རྒྱུ་མཚན་ག་རེ། ཕྱི་ལོགས་ནས་རེད་པ། རྐུན་མ་འདི་ཚོ་སླེབས་ཀྱི་རེད་བསམ་བྱས་རེད་པ། ཨ་ནི་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་ལ་ཡ་ང་ཚོས་ཀྱི་འདུག་བྱས་ནས་རྩིག་པ་འདི་ནས་བསླང་དགོས་རེད་པ། ད་ག་ནང་བཞིན་སྔོན་མ་དུས་ཚོད་གཅིག་སྐབས་སུ་བི་ཇ་ན་གར་རྒྱལ་ཁམས་ལ་ཡ་རྩིག་པ་ཆེ་ཐག་ཆོད་འདི་འདྲ་རེད་པ། བང་སྒྲིག་བྱས་ཨ་ནི་ཁྱོན་བསྡོམས་ད་རྩིག་པ་བདུན་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་རྩིག་པ་བདུན་གྱི་དེ་གའི་ནང་ལ་ཨ་ནི་རི་བྱས་རྒྱུག་ཆུ་བྱས་རེད་པ། ཨ་ནི་འདི་ནང་ལ་ཡ་ཞིང་ཁ་འདི་གའི་ཆ་ཚང་ཅིག་རྩིག་པ་འདི་གི་རེད་པ་མཐའ་བསྐོར་བྱས་འདིའི་ནང་ལ་ཡོད་རེད་ལབ་ཀྱི་ཡོད་རེད་ད། རེད་པ། ད་འདི་ཆ་ཚང་ཅིག་རེད་པ་བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ན་སྔོན་མ་དུས་ཚོད་སྐབས་སུ་ཕྱི་ལོགས་ནས་ཡང་སེ་སེ་དམག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་པ། བྱས་ཙང་རེད་པ། ཨ་ནི་རྒྱལ་ཁམས་འདི་གི་མི་འདི་ཚོ་རེད་པ་ལྟོགས་ཤི་གི་རེད་པ་མ་ཤི་གི་དོན་དག་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཞིང་ལས་འདི་གའི་ཆ་ཚང་ཅིག་རེད་པ་རྩིག་པ་འདི་གའི་ནང་ལ་ཡ་ཁོ་རང་ཚོ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་པ། ད་འདི་སྔོན་མ་དུས་ཚོད་གཅིག་སྐབས་སུ་ད་ལྟ་པར་ཤི་ཡ་ནས་ད་ལྟ་རེད་པ་ཨ་ནི་འགྲུལ་པ་ཅིག་ཁོ་རང་གི་མིང་ལ་ཡ་ཨབ་དུལ་ར་ཛག་ལབ་ཀྱི་ཡོད་རེད། ཁོ་འདི་བི་ཇ་ན་གར་གྱི་རྒྱལ་ཁམས་ལ་སླེབས་པའི་སྐབས་སུ་ལ་ཡ་ཁོ་རང་གིས་འདུག་སེ་མཐོང་ཡོད་རེད་པ། ད་འདི་གའི་ཆ་ཚང་ཅིག་ཁོ་རང་གིས་ཡིག་ཐོག་ལ་ཡ་མར་བྲིས་ཡོད་རེད་པ། བྱས་ཙང་ད་དུས་རབས་14་སྐབས་སུ་ལ་ཡ་ཨ་ནི་བི་ཇ་ན་གར་རེད་པ་རྒྱལ་རྒྱུད་ལབ་བྱས་ཨ་ནི་སྟོབས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འདི་ཐོག་མ་དེ་ཨ་ནི་འགོ་བཙུགས་མཁན་དེ་ཧ་རི་ཡ་ར་དང་བུ་ཀ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་མར་མུ་མཐུད་བྱས་ཟེར་བ། ཨ་ནི་ཁོ་རང་ཚོས་ཀྱི་ཕལ་ཆེར་དུས་རབས་ད་17་བར་དུ་ལ་ཡ་འདུག་བྱས་ནས་རྒྱལ་སྲིད་དེ་སྐྱོང་ཡོད་རེད་བ། ད་བི་ཇ་ན་གར་རྒྱལ་རྒྱུད་འདི་ནང་ལ་ཨ་ནི་རྒྱལ་པོ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་ན་ཨ་ནི་ཀྲིཤྣ་དེ་བ་ར་ཡ་ལབ་བྱས་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་འདུག་བྱས་ནས་ད་འདི་ཨ་ནི་བི་ཇ་ན་གར་རྒྱལ་རྒྱུད་ཀྱི་སྙིང་བསྡུས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡང་འདི་དུས་ཚོད་སྐབས་སུ་ཡང་རྒྱ་གར་ལྷོ་ཕྱོགས་ལ་རེད་བ། ཡང་ད་ལྟ་རྒྱལ་རྒྱུད་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད་བ། འདི་གི་མིང་ལ་ཡང་བ་ཧ་མ་ནིས་ཨ་ནི་རྒྱལ་རྒྱུད་ལབ་བྱས་ལབ་ཀྱི་ཡོད་རེད། ད་བ་ཧ་མ་ནི་རྒྱལ་རྒྱུད་འདི་ཨ་ནི་ ཐོག་མར་འགོ་བཙུགས་མཁན་དེ་ཨ་ནི་ཨ་ལའུ་དིན་ཧ་སན་བྷ་ཧ་མན་ཤཱ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་གྱི་ལྷོ་ཕྱོགས་ནང་ལ་ང་རང་ཚོ་ལྷོ་ཕྱོགས་ཀྱི་ལོ་རྒྱུས་དེ་འདུག་བྱས་བལྟས་པ་ཡིན་ན་རེད་པ། ཨ་ནི་རྒྱལ་པོ་མང་ཆེ་རྒྱ་གར་ཁོ་རང་ཚོ་གི་ཨ་ནི་རིགས་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་རྒྱལ་པོ་ཨ་ལའུ་དིན་ཧ་སན་བྷ་ཧ་མན་ཤཱ་ཁོ་རང་གཅིག་པོ་ཅིག་རེད་པ། ཨ་ནི་རྒྱ་གར་གྱི་ལྷོ་ཕྱོགས་ནང་ལ་ཨ་ནི་ཁ་ཆེ་གི་རྒྱལ་པོ་ཅིག་བྱུང་ཡོད་རེད་ལབ་ཀྱི་ཡོད་རེད་པ། དེ་མིན་ཨ་ནི་གཞན་པ་རེད་པ་མང་ཆེ་བ་འདྲ་བོ་ཅིག་ཨ་ནི་རྒྱ་གར་ཁོ་རང་ཚོ་གི་ནི་རིགས་རྒྱུད་ཀྱི་རྒྱལ་པོ་ཆགས་བསྡད་ཀྱི་ཡོད་རེད། ད་བྷ་ཧ་མ་ནི་གི་ཨ་ནི་རྒྱལ་རྒྱུད་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨ་ནི་ས་ཆ་ཅིག་ཡོད་རེད་པ། འདི་ག་པར་འཁེལ་བསྡད་ཀྱི་ཡོད་རེད་ལབ་ན་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་རྒྱུག་ཆུ་གཉིས་ཅིག་ཡོད་རེད། ཏུང་ག་བྷ་དྲ་རྒྱུག་ཆུ་དང་ཨ་ནི་ཀྲིཤ་ན་རྒྱུག་ཆུ། འདི་གི་བར་འདི་ལ་ཡ་ཨ་ནི་རའི་ཆུར་ལབ་བྱས་རེད་པ། ཨ་ནི་ས་དཔེ་མི་སྲིད་པ་ཡག་པོ་ཡོད་རེད་པ། འདི་གི་བར་འདི་ལ་ཡ་འཁེལ་ཡོད་དུས་སྐབས་སུ་འདི་ས་ཆ་འདི་ཨ་ནི་དམིགས་བསལ་གྱི་ཞིང་ཁ་ལ་ཡ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་སྔོན་མ་དུས་ཚོད་ཅིག་སྐབས་སུ་བི་ཇེ་ན་གར་གྱི་རྒྱལ་རྒྱུད་དང་བྷ་ཧ་མ་ནི་རྒྱལ་རྒྱུད་གཉིས་བར་ལ་ཡ་འཁྲུག་འཛིང་མང་པོ་ཞེ་པོ་ཅིག་ཤོར་གྱི་ཡོད་རེད། ག་རེ་བྱས་ནས་ལབ་ན་ས་ཆ་འདི་གི་དོན་དག་ལ་ཡ་རེད་པ། ད་རའི་ཆུར་གྱི་ས་ཆ་འདི་དམིགས་བསལ་གྱི་འབྲས་ཀྱི་ཆེད་དུ་ལ་ཡ་དཔེ་མི་སྲིད་པ་ཡག་པོ་ཡོད་རེད། བྱས་ཙང་རེད་པ། སྔོན་མ་དུས་ཚོད་ཅིག་སྐབས་སུ་ལ་ཡ་ནི་འདི་ས་ཆ་འདི་གི་མིང་ལ་ཡ་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་ཕོར་ལབ་བྱས་འདུག་སེ་ལབ་སྲོལ་ཅིག་ཡོད་རེད། རེད་པ། བྱས་ཙང་རེད་པ། ས་ཆ་འདི་གི་དོན་དག་ལ་ཡ་ཨ་ནི་ཁོ་རང་ཚོའི་གི་རྒྱལ་རྒྱུད་བར་ལ་ཡ་འཁྲུག་འཛིང་དཔེ་མི་སྲིད་པའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་འདི་ག་རེ་ལབ་ན་ད་ལྟ་ང་ཚོ་བྷ་ཧ་མ་ནི་གི་ཨ་ནི་རྒྱལ་རྒྱུད་ཁོ་རང་སྐོར་ལ་ཡ་ཨ་ནི་སྙིང་བསྡུས་ཅིག་བྱས། ད་མཐའ་མ་འདི་ལ་ཡ་ང་རང་ཚོ་མ་ར་ཐ་ཁོ་རང་ཚོའི་གི་ཨ་ནི་རྒྱལ་རྒྱུད་སྐོར་ལ་ཡ་ང་ཚོ་མདོར་བསྡུས་སྦྱང་ཡ་བྱས། ད་དུས་རབས་17གྱི་གཡས་གཡོན་དུས་ཚོད་སྐབས་སུ་ལ་ཡ་མ་ར་ཐ་དེ་དཔེ་མི་སྲིད་པའི་སྟོབས་ཆེན་པོ་གྱུར་རེད། ད་དང་པོ་འདི་ང་ཚོ་མ་ར་ཐ་ཁོ་རང་ཚོའི་གི་ཨ་ནི་ས་ཁུལ་ཆགས་སྟངས་ཅིག་ཡོད་རེད་པ། འདི་སྐོར་ལ་ཏོག་ཙམ་ལྟ་གི་ཡིན་རེད་པ། ད་མ་ར་ཐ་གི་ཨ་ནི་རྒྱལ་རྒྱུད་འདྲ་བོ་ཅིག་ཆ་མཚོན་པ་ན་ཁོ་རང་ཚོ་དང་པོ་འདི་འགོ་བཙུགས་ས་འདི་ཁོ་ཚོ་ག་པ་ནས་འགོ་བཙུགས་རེད་ལབ་ན་རེད་པ། ཨ་ནི་པུ་ནེ་དང་ས་ཏ་ར། འདི་ག་ནས་ཨ་ནི་འདུག་སེ་མར་འགོ་བཙུགས་རེད། ཨ་ནི་ཕྱིས་སུ་ལ་ཡ་ས་ཆ་ག་པ་ག་ས་ལ་ཡ་རེད་པ། ཨ་ནི་ཁོ་རང་ཚོ་དབང་སྒྱུར་བྱས་རེད་པ། ད་མ་ར་ཐ་རྒྱལ་ཁམས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རེད་པ། ས་ཆ་གཅིག་ལ་ཡ་ཨ་ནི་བིན་དྷ་ཡ་དང་སཱཏ་པུ་ར་གི་རི་རྒྱུད་དེ་ཆགས་བསྡད་ཀྱི་ཡོད་རེད། ས་ཆ་གཞན་གཅིག་ལ་ཨ་ནི་ནར་མ་ད་དང་ཏཱ་པི་གི་གཙང་པོ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཁོ་རང་ཚོ་ལ་ཡ་རང་བྱུང་གི་འགོག་ཐབས་ཀྱི་ཆེད་དུ་ལ་ཡ་རི་རྒྱུད་ཅིག་དང་གཙང་པོ་ཅིག་ཡོད་པ་རེད། ད་དེ་འདྲ་སོང་ཙང་ཕྱི་ལོགས་ནས་དམག་ཅིག་སླེབས་པའི་སྐབས་སུ་འདི་རང་བཞིན་གྱིས་ནི་འགོག་ཐབས་ཀྱི་ཆེད་དུ་ལ་ཡ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་ད་ཁོ་རང་ཚོ་གིས་ག་ལེར་བྱས་བྱས་རེད་པ། ཨ་ནི་ག་རེ་བྱས་འགོ་བཙུགས་རེད་ཟེར་ལབ་ན་ཨ་ནི་ཁོ་རང་ཚོ་གིས་ས་ཆ་ག་པ་ག་ས་ལ་ཡ་དབང་སྒྱུར་བྱས་འགོ་བཙུགས་རེད། ད་ཁོ་རང་ཚོ་གིས་དམིགས་བསལ་གྱི་རེད་པ། རྒྱ་གར་གྱི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་ས་ཆ་མང་པོ་ཅིག་ཟས་ཡོད་རེད་རེད་པ། འདི་དང་མཉམ་དུ་རྒྱ་གར་གྱི་བྱང་ཕྱོགས་རེད་རེད་པ། ཨ་ནི་ནུབ་ཕྱོགས་རེད། འདི་གི་ས་ཁུལ་མང་པོ་ཅིག་ཨ་ནི་ཁོ་རང་ཚོ་གི་སྐབས་སུ་ལ་ཡ་དབང་སྒྱུར་བྱས་ཡོད་རེད། ད་ཁོ་རང་ཚོ་གི་རྒྱལ་རྒྱུད་འདི་ནང་ལ་ནི་རྒྱལ་པོ་སྐད་གྲགས་ཆེ་ཤོས་འདི་ཨ་ནི་ཤི་བ་ཇི་མ་ཧ་རཱཇ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་འདི་སྒང་ལ་ནི་བོ་ལི་ཝུཌ་ཁོ་རང་ཚོ་གི་ལྟད་མོ་འདི་འདྲ་བཟོས་ཡོད་རེད་པ། ད་ཁོ་རང་ཚོ་གི་རྒྱལ་རྒྱུད་ཀྱི་རྒྱལ་ས་འདི་ཡོད་རེད་པ། ཨ་ནི་པུ་ནེ་ནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་མ་ར་ཐ་རྒྱལ་རྒྱུད་ཁོ་རང་ཚོ་སྐོར་ལ་ཨ་ནི་སྙིང་བསྡུས་ཆགས་བསྡད་ཀྱི་ཡོད་རེད། ད་འདུག་སེ་ནས་རེད་པ། ང་རང་ཚོ་སློབ་ཚན་འདི་གི་ཨ་ནི་འགྲེལ་བཤད་འདི་འདུག་སེ་ནས་མར་གྲུབ་པ་བྱས། ཨ་ནི་འདི་གི་རྗེས་ལ་ཡང་ང་རང་ཚོ་སློབ་ཚན་འདུག་སེ་ནས་གསར་པ་ཞིག་མར་ཁྲིད་ཡ་བྱས། ཐུགས་རྗེ་ཆེ།